ལགས་ཐོག་མར་ཚེ་དབང་རྡོ་རྗེ་ལགས་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ལྟ་ང་བཀའ་འདྲི་ཞུ་ཡ་དེ་འདི་ད་རྣམ་པ་ཚོ་ཚོགས་པ་ཞིག་ཐུན་མོང་གི་ཐོག་ནས་ད་དེ་རིང་ཚོགས་ཆེན་ཆེན་པོ་ཞིག་དེ་འདྲས་སྐོང་ཚོགས་གནང་འདུག་སོང་ཙང་ད་དེའི་ཐོག་ལ་ཡ་ད་རྣམ་པ་ཚོ་གི་ག་རེ་ཟེར་དགོས་རེད། ཚོགས་འདུ་དེའི་ཐོག་ལ་ཡ་ད་ཅིག་ས་གནས་ག་ནས་ག་ནས་ཕེབས་ཀྱི་ཡོད་རེད་པས། ད་ག་ནང་བཞིན་དེའི་ཐོག་ལ་ཡ་ད་ཅིག་མཁས་པ་གསུང་བཤད་གནང་མཁན་འདྲ་པོ་ད་ཅིག་གྲངས་འདྲ་པོ་ག་ཚོད་ཞིག་ཡོད་པ་ཡིན་ན། ལགས་སོ། ད་ལྟ་དེ་ད་ན་ད་རིང་གི་ཚོགས་ཆེན་དེའི་ཐོག་ལ་ཡ་ད་ཚོགས་བཅར་བ་རང་ཆ་བཞག་པ་ཡིན་ན་ཧི་མ་ལ་ཡའི་མི་རིགས་རང་ཡིན་པ། ལགས། 100 ལྷག་ཙམ་ཅིག་བྱས། ཨ་ནི་རྒྱལ་ཁབ་སོ་ནོ་རྒྱལ་ཁབ་མ་སོང་ནས་ད་གསུམ་འདྲ་ཅིག་བྱས། ཨ་ནི་ས་ཁུལ་འདྲ་པོ་ཆ་བཞག་པ་ཡིན་པ་ཡིན་ན་ད་ལ་དྭགས་བྱས། ལ་དྭགས་ནང་ལ་ཡང་ཅིག་ལ་དྭགས་ནང་ལོགས་ལ་ཡང་ས་ཁུལ་འདྲ་ཅིག་འདྲ་མ་འདྲ་ཡོད་རེད་བ། ལགས། འདི་ནང་བྱས། ཨ་ནི་ཨུ་ཏར་ཁཱན་ཧི་མ་ལ་ཡ། ད་དེ་རིང་ཨུ་ཏར་ཁཱན་ཧི་མ་ལ་ཡ་འདྲ་པོ་ཡིན་པ་ཡིན་ན་དམིགས་བསལ་ཞེ་པོ་ཅིག་བྱས། ད་འདི་ནང་ལ་སྐུ་མགྲོན་ད་དཔེ་ཚད་མཐོ་པོ། ཨ་ནི་པདྨ་ཤྲི་གི་དེ་འདྲའི་གི་གཟེངས་རྟགས་ཐོབ་ཀྱོག་བྱས། ཨ་ནི་ཨུ་ཏར་ཁཱན་ནང་ལོགས་ལ་ཡང་ཞེ་པོ་ཅིག་ད་ཅིག་མཁས་པ་ཡིན་པ་ཚང་མས་ངོས་འཛིན་བྱས་པའི་དེ་འདྲའི་གི་མཁས་པ་གསུམ་བཞི་གདན་འདྲེན་ཞུས་ཡོད་རེད་ལ། འདི་བྱས། དེ་ནས་ཨ་ནི་གར་ཞ་སྤི་ཏི་ཁུ་ནུ་ནང་ལོགས་ཀྱི་ད་ས་ཁུལ་ཆ་ཚང་སུ་འགྲོ་ད་ཅིག་ང་ཚོ་འཛོམས་ཡོད་རེད། ད་ཡིན་ནའི་ད་ལྟ་སྟབས་མ་ལེགས་པ་ཅིག་ལ་གནམ་གཤིས་དེ་གིས་ཨ་ནི་ཕ་གིའི་ལམ་ཁ་འགག་པ་སོང་ཙང་ད་ལྟའི་ཆ་ལ་ཡ་བཅར་ཐུབ་ཡོད་མ་རེད། ལགས་ལགས། ད་ཡིན་པ་ཡིན་ནའི་ཚོགས་འདུ་ཉི་མ་མཐའ་མའི་གི་ཉི་མ་གཉིས་དེ་ནང་ལོགས་ལ་ཁོང་ཚོ་བཅར་ཡག་གི་ད་ལྟ་འབད་བརྩོན་ཞུ་གི་ཡོད་རེད། དེ་བྱེད་དུས་ཙམ་པ་ཕལ་ཆེར་ཚོགས་འདུ་མ་ཚོགས་སྔོན་ལ་ཡ་ད་ང་ཚོས་གི་ཐོག་མའི་མགྲོན་འབོད་ཞུས་པ་ནང་བཞིན་གི་ཨ་ནི་ཚང་མ་ཕེབས་ཐུབ་ཡག་གི་ཨ་ནི་དེ་འདྲའི་གི་རེ་བ་འདྲ་པོ་ཅིག་ང་ཚོས་འདུག་སེ་ཞུ་གི་ཡོད་ར་ལ། འདི་ནས་ཨ་ནི་ང་ཚོ་ད་ལྟ་དེ་ག་རེ་ཞུ་དགོས་རེད། ད་ལྟ་འབྲས་ལྗོངས་ནས་ཨ་ནི་ཅིག་འབྲས་ལྗོངས་བྱས། ཨ་ནི་འབྲུག་བྱས། ད་ག་ནང་བཞིན་གྱི་ཨ་ནི་མོན། ཨ་ནི་བལ་ཡུལ་བྱས། ད་བལ་ཡུལ་ཆ་བཞག་པ་ཡིན་པ་ཡིན་ན་ད་བལ་ཡུལ་གྱི་ཧི་མ་ལ་ཡ་གི་ས་ཁུལ་མང་པོ་ཡོད་ར། ཙུམ་དང་དོལ་པོ་དང་གློ་དང་ད་འདི་ལ་སོགས་པ་གི་ད་དེ་ཚོ་ནང་ལ་ད་ང་ཚོ་འདུག་བྱས་ནས་གཏམ་བཤད་གནང་མཁན་འདུག་སེ་ཕེབས་བཞག་ཡོད་རེད། དེ་བྱེད་དུས་ད་རྡོག་རྡོག་ཞུས་པ་ཡིན་པ་ཡིན་ན་ད་ད་རིང་ཚོགས་ཆེན་འདི་ད་ད་ནས་ད་ཅིག་ད་ལྟ་འདས་པའི་ལོ་རྒྱུས་ནང་ལོགས་ལ་ཡ་ད་རྦད་དེ་ད་རིང་ནང་བཞིན་གྱི་མི་དེ་འདྲ་འཛོམས་པ་དེ་འདྲ་བྱུང་མྱོང་མེད་པ་ཅིག་ད་ད་རིང་འདི་ཨ་ནི་རྦད་ཧི་མ་ལ་ཡ་གི་ས་ཁུལ་ཆ་ཚང་ནས་ཨ་ནི་ཅིག་སྐུ་ཚབ་དང་ཨ་ནི་སྐུ་ཚབ་གཅིག་པུ་མ་རེད། ད་མི་འདྲ་པོ་ཆ་བཞག་པ་ཡིན་པ་ཡིན་ན་ད་ས་གནས་ས་ཐོག་ལ་ཡ་ད་ཅིག་སྐད་གྲགས་ཡོད་པ་དང་ངོས་འཛིན་ཡོད་པ་དང་ཨ་ནི་བླ་མ་ཡིན་པ་ཡིན་ནའི་རེད། སྤྲུལ་སྐུ་ཡིན་པ་ཡིན་ནའི་རེད། མཁན་པོ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་མཁས་པ་ཡིན་པ་ཡིན་ནའི་རེད། གལ་ཆེ་ཤོས་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན་ད་རིང་འདི་ལ་ཡ་ད་ཧི་མ་ལ་ཡ་གི་ས་ཁུལ་ནང་ཡིན་པའི་ཆོས་རྒྱལ་གྱི་གདུང་རྒྱུད་ཡོད་རེད་བ། ལགས་སོ་ལགས་སོ། འདི་ད་ང་ཚོ་ད་གདན་འདྲེན་ཞུ་ཐུབ་ཡོད་རེད་ལ། ད་ཆོས་རྒྱལ་གདུང་རྒྱུད་འདྲ་པོ་ཆ་བཞག་པ་ཡིན་ན་ལ་དྭགས་ལ་ཡ་ད་ཅིག་སྟོད་ཀྱི་དགོན་གསུམ་ནང་ལོགས་ཀྱི་ད་ཡ་གྱལ་ཅིག་ཟངས་ལ་གི་ཨ་ནི་ག་རེ་ཟ་རྒྱལ་སྲས་གཉིས་ཕེབས་བཞག་ཡོད་རེད་ལ། ད་ག་ནང་བཞིན་གྱི་ཨ་ནི་ཅིག་ད་ལྟ་ལ་དྭགས་རྒྱལ་པོ་ད་སེང་གེ་རྣམ་རྒྱལ་བརྒྱུད་པ་ཞུ་དགོས་རེད་བ་ལ། ད་ལྟ་ལགས་སོ་ལགས་སོ། དེ་སྟོབ་ཀྱི་ཨ་ནི་རྒྱལ་ཁང་ནས་ད་ལྟ་ཕེབས་གཅིག་ཕེབས་གཉིས་བྱས་ཡང་གནམ་གཤིས་ཀྱི་རྐྱེན་པས་ད་ལྟ་ཕེབས་ཐུབ་མ་སོང་། ད་ལྟ་ཆོས་རྒྱལ་ཨ་ནི་འཇིགས་མེད་དབང་ཕྱུག་རྣམ་རྒྱལ་འདི་བྱས། ཨ་ནི་ད་ག་ནང་བཞིན་གྱི་མ་ཏོ་མཁར་ནས་ཨ་ནི་ང་ཚོ་གི་སྲས་མོ་བྱས་ནས་གང་ལྟར་ད་ལ་དྭགས་ཀྱི་ནང་ལོགས་ལ་ཡ་ད་ཆོས་རྒྱལ་གྱི་བརྒྱུད་པ་ཡིན་པ་ད་ཆ་ཚང་འདྲ་པོ་ཅིག་ཨ་ནི་ང་ཚོ་གི་ད་གདན་འདྲེན་ཞུས་པ་བྱུང་ཡོད་རེད། ད་ག་ནང་བཞིན་ཨ་ནི་གར་ཞ་ཁུ་ནུ་སྤི་ཏི་ནང་ལོགས་ལ་ཡ་ད་ཇོ་བོ་དང་ནོར་ནོར་གྱི་ཨ་ནི་ཅིག་རིགས་མང་པོ་ཅིག་ཡོད་རེད། དེ་ད་ང་ཚོ་སྤྱིར་བཏང་ད་ལྟའི་ཆ་ལ་ཕེབས་ཐུབ་ཡོད་མ་རེད། ལམ་ཁ་ཡག་པོ་མེད་པའི་རྐྱེན་གྱིས་ཡིན་པ་ཡིན་ནའི་ད་ཚོགས་འདུ་མཐའ་མ་དེ་ལ་ཡ་ཕེབས་ཐུབ་ཡག་གི་ཨ་ནི་འདི་འདྲའི་གི་ད་གང་ལྟར་ཁས་ལེན་འདུག་སེ་དེ་འདྲ་གནང་ཡོད་རེད། ད་ལགས་སོ། ད་དེ་བཞིན་གྱི་ད་མོན་འདྲ་པོ་ཆ་བཞག་པ་ཡིན་པ་ཡིན་ན་ལྷ་སྲས་གཙང་མའི་གི་བརྒྱུད་པ་ད་མོན་ལ་ཤུགས་ཆེན་པོ་རེད་བ་ལ། ལགས་སོ། དེ་བྱེད་དུས་ཙམ་པ་ལྷ་སྲས་གཙང་མའི་བརྒྱུད་པ་ཆ་བཞག་ནས་ང་ཚོ་ད་ལྟ་ད་བརྒྱུད་པ་ད་ལྟ་དེ་ལས་ཀའི་ཕུན་ཚོགས་འདྲ་པོ་ཆ་བཞག་ན་ཨ་ནི་བ་གར་གྱི་ཨ་ནི་བརྒྱུད་པ་ཡིན་པ། བ་གར་དེ་ཡིན་ན་ཡང་ཅིག་ད་ག་སེ་མ་ཡིན་པ་བྱས་ཡང་ཁོ་ལོ་རྒྱུས་ནང་ལོགས་ལ་ཡོད་བསྡད་པ་ཡིག་ཆའི་ནང་ལ་གསལ་བསྡད་པ་ཅིག་ཡོད་རེད་བ་ལ། ལགས་སོ། ཤེས་མ་གཏོགས་ལྷ་སྲས་གཙང་མའི་བརྒྱུད་པ་དཔེ་མང་པོ་རེད་དོ། ལགས་རེད་ལགས། ཚང་མ་སྐད་བཏང་ན་ད་ཚོགས་འདུ་ནང་མི་1000་ཆགས་ཀྱི་འདུག་ལ། འོ། ལགས། ད་སྐོར་ཚིག་ཞུ་སྤྱིར་བཏང་ལྷ་སྲས་གཙང་མ་གི་ད་བརྒྱུད་པ་ང་ཚོ་གཉིས་སུ་གདན་འདྲེན་ཞུས་ཡོད་རེད་ལ། ད་ལྟ་ད་འཐུས་མི་རང་རེད་ལ། ཡིག་ཆ་དང་ཚང་མ་ཁུངས་བཙན་པོ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་འབྲུག་ནས་ཡང་ཅིག་སྐུ་མགྲོན་ང་ཚོ་ད་མཁས་དབང་ལ་ཞུ་ནས་མི་འདུག་ད་གང་ལྟར་གལ་ཆེན་པོ་གནད་ཡོད་མི་སྣ་ཅིག་དེ་འདྲས་ཡང་ང་ཚོ་གསུམ་བཞི་དེ་འདྲས་འདུག་སེ་ཕེབས་བཞག་ཡོད་རེད། ལགས་སོ། དེ་བྱེད་དུས་ཙམ་པ་ད་ད་རིང་འདི་ཡང་ང་རང་ཚོའི་འཚོ་བའི་ནང་ལོགས་ད་སེམས་ཚོར་ལ་ཡ་ཅིག་མ་འདྲ་ཞེ་པོ་ཅིག་ད་ཅིག་ཧི་མ་ལ་ཡ་ཆ་ཚང་ཞིག་ད་རྡ་རམ་ས་ལ་ཡ་འཛོམས་བསྡད་པ་དེ་འདྲས་ཀྱི་སྣང་བ་འདྲ་ཞིག་འདུག་ལ། འོང་ལ། ལགས། ཨ་ནི་ད་ད་ལན་ཉི་མ་ལྔའི་གི་ཚོགས་འདུ་ཚོགས་ཆེན་འདིའི་ནང་ལོགས་ལ་ཡ་ད་ཅིག་རྣམ་པ་ཚོས་ད་ཅིག་གླེང་སློང་གནང་ཡ་བརྗོད་གཞི་འདྲ་བོ་གཙོ་བོ་འདྲ་ཞིག་ད་ག་རེའི་ག་ཐོག་ལ་ཡ་ཅིག་ཆགས་ཀྱི་ཡོད་རེད། ད་གཙོ་བོ་བརྗོད་གཞི་གཙོ་བོ་འདི་ག་རེ་རེད་ཞུ་བ་ཡིན་པ་ན་ད་བོད་ཀྱི་དང་ཧི་མ་ལ་ཡ་གི་འབྲེལ་ལམ་གྱི་ཐོག་ལ་ཡ་ད་བརྗོད་གཞི་རྒྱ་ཆེ་ས་ནས་བཤད་ན་བོད་དང་ཧི་མ་ལ་ཡ་གི་འབྲེལ་ལམ་ཐོག་ལ་ཡ་བརྗོད་གཞི་དེ་ཆགས་བསྡད་ཡོད་རེད། ད་བོད་དང་ཧི་མ་ལ་ཡའི་འབྲེལ་ལམ་ཞུ་དུས་ཙམ་པ་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ་ལ། ད་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ཁོ་ཅིག་ཡང་ཚད་ཟིན་ས་འདྲ་བོ་ཅིག་དགོས་རེད་བ་ལ། ལགས་རེད་ལགས་རེད། ད་འདི་ཡང་ང་ཚོ་དམིགས་བསལ་གྱི་ད་འདི་དེ་རེད་ཕ་གི་ཕ་གི་རེད་ལབ་ནས་དམིགས་བསལ་གྱི་ཞུ་ཡོད་མ་རེད། ད་འདི་ལ་ཡ་ད་རིང་གི་ཚོགས་འདུ་འདི་ནང་ལ་ཡ་དམིགས་ཡུལ་གཙོ་བོ་ག་རེ་ལབ་ན་ཨིན་ཇི་ནང་ཞུས་པ་ཡིན་ན་ལོ་ཀལ་མའིན་ཌི་ལབ་ད་གང་ལྟར་ས་གནས་ས་ཐོག་གི་ད་ཅིག་ང་ཚོ་སྲོལ་རྒྱུན་གྱི་མཁས་མང་དང་ཚོ་ཅིག་དེ་རིང་སང་གི་སྤྱི་ཚོགས་ཀྱི་དྲ་རྒྱ་དང་ཅིག་མཁས་པའི་གཏམ་བཤད་དང་འདི་འདྲའི་ནང་ལོགས་ལ་ཡ་མཐོང་ཡག་ཞེ་དྲག་མེད་པ་བྱས། ཡིན་ནའི་ལས་ས་གནས་ས་ཁུལ་ད་ག་རང་ནང་ལོགས་ལ་ཡ་ཅིག་མཁས་པ་ཡིན་པ། དེ་འདྲས་ཀྱི་ད་ཅིག་རིགས་ཅིག་ཡོད་ར་ད་ལྟ་ཁོ་རང་ཚོ་ལ་ཡ་ད་ས་གནས་ས་ཐོག་གི་ལོ་རྒྱུས་ཀྱི་བཤད་ཡ་གི་ད་དབང་ཚད་དང་ཨ་ནི་ཅིག་ག་ལབ་དགོས་རེད། གདེང་ཚོད་ཤེས་ཚད་ཡོད་པ་སོང་ཙང་ཁོ་རང་ཚོ་ཚུར་ང་ཚོ་འདུག་སེ་གདན་འདྲེན་ཞུས་ཡོད་རེད། དེ་དུས་ཙམ་པ་ད་ཁོ་རང་ཚོ་གིས་ང་ཚོ་གི་ངག་རྒྱུན་གྱི་ལོ་རྒྱུས་མང་པོ་ཅིག་གསུང་གི་རེད། ཨ་ནི་ངག་རྒྱུན་ལོ་རྒྱུས་གསུང་གི་འདུག་ན་ང་ཚོ་མར་ཚིག་ཐོ་བརྒྱབ་ནས་ཨ་ནི་རྗེས་ལ་གཏན་འབེབས་བྱས། དེ་བྱེད་དུས་ཙམ་པ་ད་ང་ཚོ་འདི་ནང་ད་ད་རིང་ཚོགས་འདུ་འདི་ནང་ད་ཅིག་ད་ས་ཆ་དེ་མ་སོང་ནས་ང་ཚོ་ད་ཅིག་སྡེ་ཚན་འདྲ་བོ་ཆ་བཞག་པ་ཡིན་ན་དབྱེ་བ་ང་ཚོ་གི་ད་30་ཙམ་ཅིག་ཚོགས་ཐེངས་འདྲ་བོ་ཅིག་30་ཙམ་ཆགས་ཀྱི་འདུག་ལ། ད་ཉི་མ་ལྔ་རེད་བ་ལ་30་ལྷག་ཙམ་འདྲ་བོ་ཅིག་ཆགས་ཀྱི་འདུག་ད་30་འདི་ནང་ལ་ཡ་ད་ཅིག་འདི་འདི་རེད། ད་རེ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 ་ཞུས་ན་ད་དྲང་པོ་ཅིག་རེད་བ་ལ། ད་ཡིན་ན་གཙོ་བོ་འདི་ག་རེ་ལབ་ན་ད་ཅིག་ས་ཁུལ་སོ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 ་གི་ལོ་རྒྱུས་ཡོད་རེད། དཔེར་ན་ལ་དྭགས་ཡིན་པ་ཡིན་ན་ལ་དྭགས་དང་བོད་ཀྱི་འབྲེལ་བ་ལབ་དུས་ཙམ་པ་ལ་དྭགས་ཀྱི་བོད་ཀྱི་འབྲེལ་བ་གི་ཐོག་ལ་ཡ་ཨ་ནི་སྡེ་ཚན་གཉིས་གསུམ་བྱས། ད་ལ་དྭགས་ཀྱི་བོད་ཀྱི་འབྲེལ་བ་དང་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་ཚོང་གི་འབྲེལ་བ། ཨ་ནི་ཡང་གྲྭ་རྒྱུན་འགྲོ་ཡ་གི་འབྲེལ་བ་དེ་འདྲས་དང་ཡང་ཅིག་ཆབ་སྲིད་ཀྱི་འབྲེལ་བ། ཡང་མིན་ན་སྐད་ཡིག་གི་འབྲེལ་བ། རིག་གཞུང་གི་འབྲེལ་བ། དེ་བཞིན་ཡང་ད་ཨུ་ཏར་ཁཱན་ཧི་མ་ལ་ཡ་འདྲ་བོ་ཆ་བཞག་པ་ཡིན་ན་ཏོག་ཙམ་མ་འདྲ་འདྲ་བོ་ཅིག་ཆགས་ཀྱི་རེད། ཡང་ཅིག་ཆབ་སྲིད་ཀྱི་འབྲེལ་བ་ཤུགས་ཆེ་བོ་མེད་པ་ཡིན་པ་ཡིན་ན་ཡང་ཅིག་འདི་ཚོང་གི་འབྲེལ་བ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་གནའ་སྔ་མོ་ཡང་དེའི་ཐོག་ལ་ཡ་ད་ཅིག་དམིགས་བསལ་གྱི་ད་འདིའི་ནང་ལོགས་ཀྱི་ད་ཨུ་ཏར་ཁཱན་གྱི་ཧི་མ་ལ་ཡ་ནང་ལོགས་ཡོད་རྒྱུ་མི་རིགས་མང་པོ་ཅིག་ཨ་ནི་ཅིག་ཡང་ཆོས་དང་རིག་གཞུང་དམིགས་བསལ་གྱི་ད་ཅིག་རིག་གཞུང་དང་བསམ་བློ་གཏོང་སྟངས་མང་པོ་ཅིག་ང་ཚོ་བོད་དང་འབྲེལ་བ་ཡོད་པ་སོང་ཙང་། དེ་ཚོ་ཡང་ནམ་རྒྱུན་ནས་ང་ཚོ་གླེང་སློང་བྱེད་ཀྱི་མེད་པ་དང་དེའི་ཐོག་ལ་ཡང་དོ་སྣང་ཅིག་དམིགས་བསལ་མེད་པ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ད་རིང་འདི་ལ་ཡང་ཁོང་ཚོའི་གི་ཅིག་བསམ་ཚུལ་དང་ཁོ་རང་ཚོའི་གནས་སྟངས་འདི་ང་ཚོ་འདི་འབུར་འདོན་འདྲ་བོ་ཅིག་ཞུ་གི་ཡོད་རེད། འདི་རེད། དེ་ནས་མ་ད་གར་ཞ་སྤི་ཏི་ཁུ་ནུ་དེ་ནས་ད་སི་པི་ཀི་ཚང་མ་གཅིག་མཚུངས་འདྲ་བོ་ཅིག་རེད་ལ། ཆོས་དང་རིག་གཞུང་དང་ཨ་ནི་གོམས་གཤིས་དང་ཨ་ནི་ད་ག་ནང་བཞིན་མོན་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ད་དམིགས་བསལ་གྱི་འདི་ནང་ལ་ག་རེ་ཞུ་ཡོད་རེད་ལབ་ན་ད། སོ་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 གི་ད་རྒྱལ་རྒྱུད་ལབ་ན་འགྲིག་གི་མི་འདུག་ག་རེ་ཟེར་ན་ཨིན་ཇི་ནང་ཞུས་ན་ལི་ནེཇ་ཞུ་དགོས་རེད་ད། གདུང་རྒྱུད། ད་གདུང་རྒྱུད་ཀྱི་རིམ་པ་དེ་ག་འདྲ་ག་འདྲ་རེད། སོ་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 གི་ད་ནང་སོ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 ་ལ་སོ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 ་གི་ཅིག་ལོ་རྒྱུས་ཅིག་ཡོད་པ་སོང་ཙང་འདིའི་ལོ་རྒྱུས་དེ་ང་ཚོ་དེ་ཞུ་ཡ་བྱས། ཞུས་ཚར་རྒྱུ་དེ་ང་ཚོ་ད་ཡིག་ཐོག་ནང་ལ་ཕབ་ནས་ཨ་ནི་ང་ཚོ་གི་དེབ་ནང་ལ་འདུག་སེ་བཞག་ཡ་ཞིག་ར། མ་འོངས་པའི་ད་དགོངས་པའི་དཔྱད་གཞིའི་ཆེད་དུ་བཞག་ཡ་དེ་འདྲ་འདྲ་བོ་ཅིག་རེད། དེ་བྱེད་དུས་ཙམ་པ་གཙོ་བོ་དེ་ཆོས་རིག་གཞུང་ཨ་ནི་གོམས་གཤིས་ཨ་ནི་མི་རིགས་ཨ་ནི་དེ་འདྲ་འདྲ་བོ་ཅིག་རེད། འདི་ནང་དམིགས་བསལ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་པ་ཡིན་ན་ད། ཡང་ཅིག་ཤར་པའི་མི་རིགས་ཡིན་པ་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་དེ་རིང་སང་འབྲས་ལྗོངས་དང་དེ་ཚོ་ནང་ལ་ཡང་བྷོ་ཊི་ཡ་ཟེར་ཅིག་ཞུ་གི་འདུག་ལ། ལགས་རེད་ལགས་རེད། ཡང་དེ་ཚོ་ཡང་ཅིག་དེ་ཚོ་གི་ཡང་ཅིག་བོད་ནས་ཨ་ནི་ཚུར་ད་ཡོང་སྟངས་དང་ཨ་ནི་གནས་སྟངས་ག་འདྲས་ཆགས་ཡོད་རེད་པས་ཟེར་བཤད་ཡོད་ར་ལ། ཡང་འདིའི་ཐོག་ལ་ཡང་དམིགས་བསལ་གྱི་ང་ཚོ་འདི་ཡོད་པ་ལ། དཔེར་ན་ཤར་པ་རྟ་མང་ཨ་ནི་ད་ག་ནང་བཞིན་ལེབ་ཆ་ད་དེ་འདྲས་ཀྱི་ཧི་མ་ལ་ཡ་ན་མི་རིགས་མང་པོ་ཡོད་ར། མི་རིགས་དེ་ཚོ་དང་ཡང་ང་ཚོ་བོད་ཀྱི་བར་ལ་ཡང་འབྲེལ་བ་ག་རེ་ཡོད་རེད་བྱས་ནས་ཨ་ནི་སོ་སོ་ད་གཏམ་བཤད་འདྲ་བོ་བྱེད་མཁན་ཆ་བཞག་པ་ཡིན་པ་ཡིན་ན་ག་རེ་རེད་ཞུས་པ་ཡིན་པ་ཡིན་ན་ཨ་ནི་མི་རིགས་ད་ག་རང་ད་བྷོ་ཊི་ཡ་ཡིན་པ་ཡིན་ན་བྷོ་ཊི་ཡ་གི་མཁས་དབང་ད་ག་རང་བྱས། ཨ་ནི་ལེབ་ཆ་ཡིན་པ་ཡིན་ན་ལེབ་ཆ་རང་གི་ད་ལེབ་ཆ་སྐད་ཤེས་མཁན་གྱི་མཁས་དབང་དེ་བྱས། ཨ་ནི་ད་ག་ནང་བཞིན་ཤར་པ་ཡིན་པ་ཡིན་ན་ཤར་པ་རང་མ་གཏོགས་ཅིག་ཡང་མི་གཞན་པ་ཅིག་གིས་ཤར་པའི་ཚབ་བྱས་ནས་བཤད་ཡ་དེ་འདྲས་གང་ཡོད་མ་རེད། ལགས། མི་རིགས་ག་རེ་ཡིན་པ་ཡིན་ནའི་ད་ག་རང་གི་མི་རིགས་དེ་གི་ཨ་ནི་སོ་སོའི་གི་ལོ་རྒྱུས་དང་བོད་དང་འབྲེལ་བ་ག་རེ་ཡིན་མིན་འདིའི་ཐོག་ལ་ཡ་འདུག་སེ་གསུང་གི་ཡོད་རེད། ལགས། ཨ་ནི་ད་ད་རེས་ཀྱི་རྣམ་པ་ཚོས་ཀྱི་ད་ཚོགས་ཆེན་འདིའི་ཐོག་ལ་ཡིན་ན་ད་ཅིག་བརྗོད་གཞི་གི་ཆ་ནས་རྒྱ་ཆེན་པོ་རེད་ཤག་ལ། ཨ་ནི་ད་ཅིག་ས་ཁོངས་ཀྱི་ཆ་ནས་ད་རྦད་དེ་ཕུན་སུམ་ཚོགས་པ་དང་ད་ག་ནང་བཞིན་ད་ཅིག་མཁས་པ་མང་པོ་ཞེ་པོ་ཅིག་ད་ཅིག་གདུང་རྒྱུད་རེད་མཁས་པ་ད་མང་པོ་ཞེ་པོ་ཅིག་གདན་འདྲེན་ཞུས་འདུག་སོང་ཙང་ད་ད་ལྟ་འདིའི་གི་ཚོགས་ཆེན་འདིའི་ཐོག་ནས་རྣམ་པ་ཚོས་ཀྱི་མཐའ་སྡོམ་གྱི་ཐོག་ལ་ཡང་ད་ཅིག་ཐུགས་རེ་རེ་ཅིག་ག་རེ་གནང་། དཔེ་ཆ་བཞག་ན་ཅིག་འཕགས་བོད་ཀྱི་ས་མཚམས་རེད། ད་ག་ནང་བཞིན་རྒྱ་མིའི་གི་ལོག་འགྲེལ་སྣ་མིན་སྣ་ཚོགས་ཅིག་ཡོང་བ་དེ་འདྲའི་གི་ཐད་ལ་ད་ད་ལྟའི་གི་ཚོགས་ཆེན་འདིའི་ཐོག་ལ་རྣམ་པ་ཚོས་ཀྱི་ག་ཚོད་རེད། ཅིག་ཐུགས་རེ་འདྲ་ཞིག་གཙོ་བོ་ག་རེ། ལགས་སོ། ད་ང་ཚོའི་དམིགས་ཡུལ་དེ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། གཅིག་རྒྱལ་བ་རིན་པོ་ཆེའི་དགོངས་བཞེད་དང་མཐུན་གྱི་ཡོད་རེད། ལགས་སོ། རྒྱལ་བ་རིན་པོ་ཆེ་གི་དེ་དོན་གཅོད་ཁག་རིམ་པ་ལ་དམིགས་བསལ་གྱི་ཧི་མ་ལ་ཡ་ས་ཁུལ་དང་འབྲེལ་བ་ཆགས་ཡོད་ཀྱི་ད་ཆགས་པའི་གི་དོན་གཅོད་ཁག་ཡོད་རེད་ལ། དེ་ནས་ཅིག་སྐུ་ངོ་རིམ་པ་ལ་ཡ་ཅིག་དེ་འདྲའི་གི་ཐོག་ལ་ཡ་ཤུགས་སྐྱོན་གྱི་ཡོད་པའི་གི་བཀའ་སློབ་རབ་དང་རིམ་པ་འདུག་སེ་གནང་ཤག་རེད་ལ། ལགས་སོ། དེ་བྱེད་དུས་ཙམ་པ་ད་ད་རིང་གི་ཚོགས་འདུ་དེ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་དོན་དང་བསྟུན་པའི་གི་ཚོགས་འདུ་ཅིག་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ད་རྒྱལ་བ་རིན་པོ་ཆེ་བཀའ་བཞིན་སྒྲུབ་ཀྱི་ཡོད་པའི་གི་ཚོགས་འདུ་ཅིག་ཆགས་ཀྱི་འདུག་དེ་བྱེད་དུས་ཙམ་པ་ཡང་ད་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་གྱི་ཡོད་པའི་གི་གནས་སྟངས་ཅིག་ཆགས་ཀྱི་འདུག་ལ། ལགས་སོ། ད་རང་མཆོག་གི་སྐུ་མདུན་གྱི་གསུང་འཕྲིན་ཕེབས་ཡོད་རེད། ལགས་རེད། གསུང་འཕྲིན་ཕེབས་ནང་ལོགས་ལ་ཡ་ད་རྣམ་པ་ཚང་མས་མཁྱེན་གྱི་རེད་བ་ལ། ལགས་རེད་ལགས་རེད། ད་གསུང་འཕྲིན་འདུག་སེ་དམིགས་བསལ་གསུང་འཕྲིན་འདུག་སེ་ཕེབས་བཞག་ཡོད་རེད། དེ་བྱེད་དུས་ཙམ་པ་ད་རིང་གི་ད་ཚོགས་འདུ་ཚོགས་ཡ་དེ་ཨ་ནི་སྐུ་མདུན་བཀའ་དང་ཨ་ནི་ཏག་ཏག་ཅིག་བསྡད་ཀྱི་ཡོད་པ་ཅིག་བྱས། གཉིས་ནས་ག་རེ་ལབ་ན་ད་བོད་དང་ཧི་མ་ལ་ཡ་གི་འབྲེལ་ལམ་དེ་ད་ཐུན་མོང་མ་ཡིན་པའི་གི་འབྲེལ་ལམ་ཅིག་ཆགས་ཀྱི་ཡོད་ར། དེ་ལོ་ངོ་སྟོང་ཕྲག་མང་པོ་གི་འབྲེལ་ལམ་ཡོད་རེད། ནས་འབྲེལ་ལམ་དེ་མ་ཅིག་ཡག་པོ་ཅིག་མ་ལྟ་ག་འགྲོ་དུས་ཙམ་པ་ལ་ཡང་ཅིག་ལག་པ་ཟིན་ས་མེད་རྒྱུ་བཟོ་འདྲ་ཞིག་དང་ཡང་ཅིག་ཡོད་པ་ཅིག་ཡོད་པ་གང་ཞིག་ཅིག་ལ་ཡང་ཅིག་ང་ཚོས་དབྱེ་ཞིབ་ཡག་པོ་ཅིག་བྱེད་ག་འགྲོ་ན་ཡང་ཅིག་གནས་ཚུལ་ཆུང་ཙག་ཆུང་ཙག་དང་ས་ཁུལ་ཆུང་ཙག་ཆུང་ཙག་མང་པོ་ཅིག་གི་ཐོག་ལ་ཡང་ཅིག་ལོ་རྒྱུས་ཀྱི་དེ་འདྲའི་གི་གནས་བབ་དང་ལྟ་ཡ་ཞུགས་ཞུགས་མེད་པ་བཟོ་འདྲ་ཞིག་དེ་འདྲ་ར། མང་ཆེ་བ་ལོ་རྒྱུས་དེ་ཨ་ནི་ཁ་རྒྱུན་ ངག་རྒྱུན་ལོ་རྒྱུས་ཆགས་ཀྱི་འདུག་བ། དེ་བྱེད་དུས་ཙམ་ད་ངག་རྒྱུན་ལོ་རྒྱུས་ཡིན་དུས་ཙམ་པ་ཨ་ནི་ང་ཚོ་མི་ཐོག་ནས་མི་ཐོག་མར་འདུག་ཟེར་ནས་ད་བརྒྱུད་ཡོང་དུས་ཙམ་པ་ལ་ག་ལེ་ག་ལེ་ཁོ་བརླག་པ་དང་ཆད་པ་དང་ཨ་ནི་ཡང་ཐོས་པ་དང་ཡང་འགྱུར་བ་འགྲོ་བ་དེ་འདྲས་ཀྱི་བྱེད་དུས་ཙམ་པ་དེ་ཚོ་ངག་རྒྱུན་ལོ་རྒྱུས་དེ་ཚོ་ད་ད་ལྟ་ང་ཚོ་གི་སྤྱིར་བཏང་བྱས་ན་ད་ཕྱི་དྲགས་རེད་ལ། ཡིན་པ་ཡིན་ནའི་ད་ཅིག་ད་ལྟའི་གི་གནས་སྟངས་དེ་ལ་ཡ་ཁོ་རང་ཚོ་ད་ཞལ་བཞུགས་པའི་གི་མཁས་དབང་ཚོ་ཚུར་གདན་འདྲེན་ཞུས། ཨ་ནི་ཁོ་རང་ཚོ་གི་ཨ་ནི་ངག་རྒྱུན་ལོ་རྒྱུས་ནང་ཡོད་པ་དེ་ཚིག་ཐོ་ཅིག་བརྒྱབ་ནས་ཡང་ཅིག་ང་ཚོ་གི་དེབ་ཅིག་དེ་འདྲའི་ནང་ལ་ཡ་ང་ཚོ་འགྲེམས་སྤེལ་བྱས། ཅི་ཟེར་ན་མ་འོངས་པ་ལ་ཡང་ཅིག་གཞོན་སྐྱེས་ཚོ་ལ་ཡ་ཨ་ནི་ཅིག་དགོངས་པའི་དཔྱད་གཞི་དང་ཡང་ཅིག་དཔྱད་གཞི་གི་ཉམས་ཞིབ་ཀྱི་དཔྱད་གཞི་དང་དེ་འདྲའི་གི་ཡང་ཕན་ཐོགས་བཟོ་དགོས་ར། དེ་འདྲའི་འགྲོ་ཅིག་ཅིག་རེད། དེ་ནས་གསུམ་པ་དེ་ཆ་བཞག་པ་ཡིན་པ་ཡིན་ན་ད། བོད་དང་ཧི་མ་ལ་ཡའི་གི་འབྲེལ་ལམ་དེ་ཐུན་མོང་མ་ཡིན་པ་ཅིག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བོད་དེ་ཨ་ནི་རྒྱ་མི་གི་ཅིག་དབང་ག་རེ་ཞུ་དགོས་རེད། ད་ཅིག་བཙན་འཛུལ་བྱས་པའི་རྗེས་ལ་ཡ་ཨ་ནི་བོད་གཅིག་པུ་མ་ཡིན་པ་ཧི་མ་ལ་ཡའི་ས་ཁུལ་མང་པོ་ཅིག་ལ་ཡ་དོ་ཕོག་འགྲོ་ཡོད་རེད་བ་ལ། དེ་བྱེད་དུས་ཙམ་པ་ལ་ཡ་ད་ང་ཚོའི་གི་ལོ་རྒྱུས་ཀྱི་ཆ་ནས་ད་ཅིག་ཧི་མ་ལ་ཡའི་གི་ཨ་ནི་ས་ཁུལ་ཁག་དེ་ད་ལོ་རྒྱུས་ཀྱི་དཔང་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་གི་དཔང་པོ་ཆགས་ཡོད་དུས་ཙམ་པ་ལ་ཡ་ད་ང་ཚོས་མཚམས་མཚམས་ཡང་ང་ཚོ་གི་ཅིག་རྣ་བ་ར་ཅིག་དག་ནས་ཨ་ནི་ཡང་ཅིག་ཡིན་ཤག་ཤག་རོ་ཅིག་བྱས། གཅིག་གིས་ཡིན་ཤག་ཤག་རེད་བྱས། གཅིག་གིས་ཡིན་ཤག་ཤག་རོ་ཅིག་བྱས་དེ་འགྲོ་བསྡད་ཀྱི་འདུག་ཨ་ལ། བྱས་ཙང་ད་རིང་འདི་ལ་ཡ་ཅིག་ཚང་མ་མཉམ་འཛོམས་ཅིག་བྱས། ཡང་ཅིག་མ་འོངས་པ་གི་དྲན་ཤེས་ལ་ཡང་ང་ཚོ་གི་ཅིག་མ་འོངས་པའི་དྲན་ཤེས་དེ་ཚོ་ལ་ཡང་ང་ཚོ་གི་ཡང་ཅིག་བསམ་བློ་དེ་ཚོ་ལ་ཡང་ང་ཚོ་གི་ད་ག་ལབ་དགོས་རེད། ད་ཨིན་ཇི་ནང་ཞུས་པ་ཡིན་པ་ཡིན་ན་ད་རི་མའིན་ཌིང་ཞུ་དགོས་ར་ལ། ད་ང་ཚོ་གི་ད་དྲན་ཤེས་དེ་ཚོ་ལ་ཡང་བསྐྱར་གསོ་ཅིག་བྱས་ཡ་ད་བསྐྱར་ཞིབ་ཅིག་བྱས་ཡ་ད། ཡང་ང་ཚོས་ཨོ་དེ་སྔས་མ་དེ་འདྲས་བྱུང་ཡོད་ད། དེ་འདྲས་དེ་འདྲས་བྱུང་ཡོད་ད། ཨ་ནི་མ་འོངས་པ་ལ་ཡང་ང་ཚོ་ག་འདྲས་ག་འདྲས་བྱུང་དགོས་རེད་ཟེར་དེ་འདྲས་ཀྱི་བྱེད་དུས་ཙམ་པ་ད། ད་རིང་འདི་ཧི་མ་ལ་ཡའི་ས་ཁུལ་ད་ཆ་ཚང་ལ་ནི་ད་མང་ཆེ་བ་བྱས་ན་ཕེབས་བཞག་ཡོད་ར། ཕེབས་བཞག་དུས་ཙམ་པ་ད་སྤྱིར་བཏང་ང་ཚོ་ཧི་མ་ལ་ཡའི་ནང་ལོགས་ལ་ཡང་ཆོས་དང་རིག་གཞུང་མི་རིགས་མང་པོ་ཅིག་ང་ཚོ་ད་འདྲ་པོ་འདྲ་པོ་ཆགས་བསྡད་ཡོད་ར། ཡིན་པ་ཡིན་ནའི་ང་ཚོ་གི་ད་ཅིག་ས་བབ་ཀྱི་གནས་སྟངས་རྐྱེན་པས་ཨ་ནི་ཅིག་འགྲོ་སྐྱོད་དང་དེ་ཚོ་ཁག་པོ་ཡོད་པའི་རྒྱུ་མཚན་བྱས་ནས་ཡར་མར་འགྲོ་ཡ་དང་གཅིག་གིས་གཅིག་ལ་འབྲེལ་བ་བྱས་ཏེ་ཨ་ནི་ཧ་ཅང་གི་ད་སྐྱོ་པོ་དང་ཁག་པོ་ཆགས་ཡོད་དུས་ཙམ་པ་ད་ད་རིང་དེ་ཡང་ཅིག་ང་ཚོའི་ངོས་ནས་ཨ་ནི་དེ་འདྲའི་ད་རྣམ་པ་ཚང་མ་ལ་ཡ་མཐུན་རྐྱེན་ཅིག་སྦྱར་ནས་ཨ་ནི་སྡིངས་ཆ་ཅིག་བསྐྲུན་ནས་ཡ་ཨ་ནི་སོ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 འི་གི་ས་གནས་ཀྱི་གནས་བབ་དེ་ཨ་ནི་རྒྱུས་མངའ་ཡོང་ཡ་དང་ཅིག་དེའི་བར་དུ་ལ་ཡ་པ་ཅིག་གཅིག་གིས་གཅིག་ལ་ཡ་བཤད། ཨ་ནི་དེ་བྱེད་དུས་ཙམ་པ་ཡང་དེ་བྱེད་དུས་ཅིག་ཧི་མ་ལ་ཡ་གི་ས་ཁུལ་ནང་ཁུལ་ལ་ཡ་ཨ་ནི་ཅིག་ཡང་འབྲེལ་ལམ་དེ་སླར་གསོ་ཡོང་ཡ་ཅིག་དང་། ཨ་ནི་དེ་ད་ལྟ་ཡོད་བཞིན་པ་དེ་མི་ཉམས་གོང་འཕེལ་དང་ཨ་ནི་ཅིག་དེ་རྒྱུན་འཛིན་བྱེད་ཡ་དེ་འདྲའི་གི་ད་དམིགས་ཡུལ་འདྲ་ཅིག་ཡོད་རེད་ད། ལགས་ལགས་སོ། ཨ་ནི་ད་ལྟའི་གི་ཚོགས་ཆེན་འདི་འདྲ་ད་ཐེངས་མ་དང་པོ་རུ་ཆགས་ཡོད་ཟེར་བ་རེད། ལགས་རེད། ད་ད་ལྟའི་ཚོགས་ཆེན་དེ་ཐེངས་དང་པོ་རེད་ད། ཚོགས་ཆེན་ཐེངས་དང་པོ་རེད། ད་ཡིན་ན་འདི་བསམ་བློའི་ནང་ལོགས་ཀྱི་གནས་བབ་འདི་མང་ད་སྔས་མ་ནས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད།